ད་དེ་རིང་ང་ལས་ཀ་དེ་གྲ་སྒྲིག་ཚང་མ་སྔ་པོ་རུ་ཚར་ཟེར་ར། སྐར་མ་15་20་ཙམ་འདུག་ཨ་ནི་འོ་དེ་གི་ང་ཁ་སང་ནའི་ཀ་ནས་ཅ་ལག་ཁ་ཤས་ཤིག་མངགས་ཡིན་པ། འོ་དེ་ཁྱོད་ཚོ་ལ་སྟོན་དགོས་བསམ་ཟེར་ར། ང་རང་ཨན་བོག་སི་ད་བྱས་ཚར་ཡིན། ག་ལ་ན་ཡང་ཅ་ལག་ཚང་མེད་འགྲོ་བྱས་ན་ཚར་ར། འོ་དེ་དང་པོ་རང་སླེབས་པ་དང་དང་པོ་རང་ཨན་བོག་སི་བྱས་ཡིན་པ་ཡ། ཨ་ནི་འོ་དེ་ཁྱོད་ཚོ་ལ་སྟོན་ཡིན། ག་རེ་ག་རེ་རེད། ཨ་ནི་སྒོར་མོ་ཅ་ལག་ཚང་མ་བསྡོམས་ནས་ད་སྒོར་མོ་ཡ་5000་མ་ཟིན་ཙམ་འགྲོ་སོང་། ད་ང་ཐེངས་མ་དང་པོ་ཨེ་འགྲོ་ཡ་ཅ་ལག་ཨེ་འདྲ་དེབ་ཅིག་ལ་ཨེ་འདྲ་མང་པོ་རུ་ཉོས་ཡོད་ནི་ར། མང་པོ་ལ་ནས་ད་སྒོར་མོ་5000་ཙམ་འགྲོ་སོང་ར། ཅ་ལག་མང་པོ་ཞེ་དྲག་རུ་ད་ཡོད་མ་རེད། ཨ་ནི་ཚང་མ་ལ་སྟོན་དགོས། ཨ་ནི་ཅ་ལག་ཚང་མ་ཡ་ང་ར་ལ་དགོས་ཡ་འགྲོ་ད་ད་མིན་སི་ཡ་ཕན་ཐོགས་ཡོད་རྒྱུ་རྐྱང་ཉོས་ཡིན་པ། ཨ་ནི་ཁྱོད་ཚོ་ལ་སྟོན་དགོས། དང་པོ་འདི་ག་རེ་ཉོས་ཡིན་ལབ་ན་ཡ། འདི་ཉོས་ཡིན། པ་ལམ་མ་བྱེད་ཡ། ནའིཊ་ཀྲིམ་ཉོས་ཡིན་པ། དགོང་དག་མཚན་ལ་ཞག་རྩི་བྱུག་ཡ། དེ། སྔོན་མ་སྔོན་མ་ང་འདི་ཐེངས་མ་གཅིག་བྱུག་མྱོང་ཡོད། དྲི་མ་ཡོད་ཞིམ་པོ་འདུག་ང་འདི་ཡ། འདི་གཅིག་ཉོས་ཡིན། མང་པོ་ཡོད་མ་རེད། ད་ཡིན་ནའི་སྒོར་མོ་ཡ་400་ག་ཚོད་ཅིག་རེད། དྲི་མ་འདི་ཞིམ་པོ། འདི་གཅིག་ཉོས་ར། པ་ལམ་མ་བྱེད། ནའིཊ་ཀྲིམ་དགོང་དག་ཉལ་དུས་ཡ་ཞག་རྩི་བྱུག་ཡ་འདི་གཅིག་ཉོས་ར། ཨ་ནི་གཅིག་ཡ། འདི་ཉོས་ཡིན། Beauty of Joseon ན་ཅིག་སན་སི་ཀྲིན་ཉོས་པ། ང་སྔོན་གཅིག་ཡོད་ད་ཡོད་ད། འདི། ང་འདི་གཅིག་ཡོད་ཡོད་ར། རྫོགས་འགྲོ་ཡོད་ད་དེ། འོ་དེ་གི་འདི་ཡག་པོ་འདུག་ར། ཨ་ནི་ཨེ་འགྲོ་ཡ། ང་ར་ཨིན་ཕུ་ལུ་ཨེན་སར་ཁ་ཤས་ཨེ་འདྲ་བྱུག་འདུག་ར། ཨ་ནི་ང་འདི་བྱུག་ཡིན་པ། ཡག་པོ་འདུག་དེ་ཡ། རའི་ས་ཅིག་རེད། དེ། སྒོ་ནས་གཅིག་ཉོས་པ། དེ་ལ་སྒོར་མོ་1300་རེད། 1500་མ་ཟིན་ཙམ་འགྲོ་ད་རེད། 1000་ག་ཚོད་ཅིག་རེད་དེ་ཡ། ཆུང་ཆུང་མ་ཞིག་མི་འདུག་ཡ། འོ་དེ་གཅིག་ཉོས་ཡིན། ཨ་ནི་དེ་རྗེས་ལ་ང་ཡི་འདི་ཉོས་ཡིན་པ། སི་ཀྲབ། ཀོ་ཧྥི་ཡི་ཅིག་སི་ཀྲབ་ཉོས། གང་ཞིག་འདི་བེ་སི་ཊི་སེ་ལར་འགྲོ་ད། ཨ་ནི་འདི་ཡག་པོ་མཐོང་སོང་། ང་ཞིག་ཨིན་སི་ཊ་ཞིག་ན་མང་པོ་སླེབས་འདི་ཡག་པོ་ཡོད་ལ་ཡ། ང་འདི་ཉོས་བཞག་ཡིན་པ། ག་འདྲ་འདུག་ལྟ་ཡིན། སི་ཀྲབ་རེད། ཀོ་ཧྥི་ཡི་ཅིག་ཡ། འདི་གཅིག་ཉོས། གསུམ་བྱས་ས། ཨ་ནི་ད་འདི་གསུམ་ཉོས་ར། འདི་འདི་རེད། མཱ་སི་ཡ། ཕེ་སི་མཱ་སི། བ་ཡོ་ཊིན། དེ་ཨ་ནི་མཱ་སི་འདི་གསུམ་ཉོས་ཡིན། ནམ་རྒྱུན་ནས་ཡ་ང་མཱ་སི་སྒོར་མོ་100་ཅིག་ཡ་ཡ་ང་ཚོ་ནམ་རྒྱུན་མི་ནི་སོ་ཊ་འདི་ལ་བཙོང་གི་ཡ་ཡ། འོ་དེ་བྱུག་ཡ། ད་དེ་རིང་ང་འདི་ཊ་རའི་བྱེད་དགོས་བསམ་ཟེར་ར་ཡ། དེ་གདོང་པ་ལ་བྱུག་ཡ་རེད། ཕེ་སི་མཱ་སི་ཡ། དེ་ལ་སྒོར་མོ་200། འདི་སྒོར་མོ་200་རེད། འདི་གསུམ་ཉོས་ར། ད་ག་འདྲ་འདུག་ལྟ་ཡ་འབའ་ཨེ་འགྲོ་བྱུག་མྱོང་མེད་ཡ། ཊ་རའི་བྱས་ཡིན། ཨ་ནི། མཐའ་མ་དེ་ལ་ཨ་ནི་འདི་ཉོས་ཡིན། འདི་ཡ་གོང་ཏིས་ཁེའུ་ལ་རག་སོང་ང་ཡ། འདི་ནང་ལོགས་ལ་འདི་ཡོད། རའི་སི་ཝ་ཊར་ར་ཞིག་འདི་ལ་འོ་ར་ག་རེ། སན་སི་ཀྲིན། ང་འོ་འདི་ཉོ་བསམ་སོང་ར་ཡ། ཡིན་ནའི་ཡ་འདི་ཡ་ཨེ་འདྲ་གཅིག་པུ་ཉོས་ན་ད་ཡོད་གོང་ཆེན་པོ་འདུག་གི། སྒོར་མོ་ག་ཚོད་ཅིག་རེད་ཤག་འདི་ག་ང་ར་ད་ལྟ་སན་སི་ཀྲིན་འདི་བྱུག་གོ་ར་ཡག་པོ་འདུག་ཡ། འདི་སན་སི་ཀྲིན་མ་རེད། ཨ་ཙི་སྨྱོ་མ་སྨྱོ་ས། འདི་ཡ་ཕེ་སི་ཝ་ཤི་རེད། ཕེ་སི་ཝ་ཤི་འདི་ཡ། གཅིག་པུ་ཉོས་ན་ཡ་གོང་ཆེན་པོ་འདུག་ཡ། སྒོར་མོ་1000་ག་ཚོད་ཅིག་རེད་ཤག་ང་ར་ནམ་རྒྱུན་ཡ་ག་རེ་མ་མ་ཨར་ད་ཅིག་རའི་སི་ད་ཅིག་འདི་བྱུག་གི་ཡ། འོ་འདི་ཡག་པོ་འདུག་སྒོར་མོ་གོང་ཁེ་བོ་བྱས། ཡག་པོ་ཡོད་འདུག་ཡ། ཕེ་སི་ཝ་ཤི་མཉམ་དུ་ཡ་ཆུང་ཆུང་ཞིག་འདུག་ཕེ་སི་ཝ་ཤི། འདི་མཉམ་དུ་པའུ་ཆི་གཅིག་རག་གི་ད། ནང་ལོགས་ལ་འདི་འདུག་ང་ཚོ་ད་འདི་སི་ཀིན་ཀེར་འགྲོ་བྱས་ན་འདི་བན་ག་རེ་ཡ། འོ་འདི་རག་གི་འདུག་ར། འོ་འདི་ངས་ཉོས་ཡིན་པ། བན་འདི་རེད་ཤག་ཉང་སི་ཀིའུ་ཊི་རེད་ཤག་ད་འདི་གྱོན་རེད། རྗེས་ལ་འདི་ག་རེ་སི་ཀིན་ཀེར་དང་འདི་བྱེད་དུས་ཡ། ཨ་ནི་འདི་ཆུང་ཆུང་ཞིག་རག་གི་འདུག་འདི་གཅིག་པུ་ཨེ་འདྲ་རང་ཡ། འདི་ལས་ཆེ་ཨ་ནི་ཉོས་ན་ཡ་སྒོར་མོ་ཡ་གོང་ཆེན་པོ་རེད་ཤག་ངས་འདི་ཚང་མ་མཉམ་དུ་ཡོད་རྒྱུ་ཉོས་ཡིན་པ། འདི་ན་ཅ་ལག་བླུག་ཡ་ཡོད་ར། འོ་འདི་གི། འདི་ག་རང་རེད། ཨ་ནི་འོ་ཅ་ལག་གཅིག་སྟོན་དྲན་པ་བརྗེད་ཤག་ཅ་ལག་གཅིག་ག་ཉོས་ལབ་པ། དེ་ཨ་ནི་ཅ་ལག་འདི་ཡ་སྟོན་དྲན་པ་བརྗེད་ཤག་འདི་ཡ་ཉོས་ཡིན་པ་ཁ་སང་། འདི་དེ་རིང་རང་དེ་རིང་ཞོགས་པ་རང་བྱུག་ཡིན་པ། དྲི་མ་ཡོད་ཞིམ་པོ་འདུག་གཟུགས་པོ་དྲི་མ་ཞིམ་པོ་ཁ་ཡ་ཡ། འདི་ངའི་གྲོགས་མོ་གཅིག་བྱུག་གོ་རེད་ཡ། ཨ་ནི་ང་འདི་དྲི་མ་ཞིམ་པོ་ཡོད་ཚོར་གྱི་འདུག་ངོ་མ་ཡ། ཡིན་ནའི་ཉོས་མེད་ཨ་ཅེ། ག་ལ་ང་ར་ལ་ཨེ་འགྲོ་གཞན་པ་ཅིག་ཡོད་ད་ར། འོ་འདི་རྫོགས་ས། ཨ་ནི་ད་དེ་རིང་འདི་ཉོས་ཡིན། དེ། འདི་དངུལ་བྱས་ན་ཡ་སྒོར་མོ་2000་ག་ཚོད་ཡིན་ན་1000་ག་ཚོད་ཅིག་རེད་ཡ། ང་སྒོར་མོ་800་རེད་ཅིག་སྤྲད། 830་སྤྲད་ཡིན་དེ་ལ། འདི་ཆེན་པོ་ཡག་པོ་འདུག་དེ་རིང་ཞོགས་པ་རང་བྱུགས་པ། ཨ་མ་དྲི་མ་ཞིམ་པོ་ཞིམ་པོ་རེད། འོ་འདི་གཅིག་ནི། ཚང་མ་ལོ་བའི། ཨ་མེ་ཛོན་ནས་ཅ་ལག་གཉིས་སླེབས་ཡོད། འོ་འདི་ལིག་རང་ངས་སྟོན་གོ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཞོགས་ཇ་ཡ་ཨ་ལུ་པོ་བཟོས་ཡིན། འོ་དེ་གི་ཡ། དལ་པ་ཏ་ཀོ་ག་ལེ་ཡིན་པ་རེད། དལ་པ་ཏ་དེ་ལ་ཡོད་མང་པོ་ཡོད་རེད་ཡ། དེ་རྐང་ཁ་རྐང་གཉིས་ཀོ་ཡིན་པ། ད་ལྟ་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ཟེར་ཤག་གནམ་གཤིས་ད། ཉི་མ་ཨེ་འདྲ་ཡག་པོ་ཤར་ཤག་ཚ་ཡོད་ཚ་བོ་འདུག་རླུང་གྲང་མོ་ཡང་ཉི་མ་ཚ་བོ་བྱས་འོ་དེ་རེད་ཤག་དེ། ཞོགས་པ་ཡུལ་ལྗོངས་འགྲོ་ཆོག་རེད། དེ་ཕ་ཡི་ང་ཚོ་ལས་ཀ་བྱེད་ས་སྨན་རྩིས་ཁང་བྱེད་ས་འདི་ང་ཚོ་ལས་ཤག་རེད། ཀ་ལིམ་པོང་ལ་ཡང་ཉི་མ་ཁ་ཤས་ཤིག་འགྲོ་ཟེར་ར། ཆར་པ་ཅིག་བརྒྱབ་མ་སོང་། དེ་ག་རེ། ཉི་མ་ཡོད་ཚ་བོ་ཤར་རེད་ཅོ། ཉིན་གུང་དང་ཡོད་ཚ་ཚ་བོ་དེ། ཞོགས་པ་ནི་ཁོ་ར་ད་ཉི་མ་ཨེ་འདྲ་འོང་ཤར་ད། ཉི་མ་ཨེ་འདྲ་ཡག་པོ་ཤར་ཤག་འོ་འགྲོ་རེད་ཤག་ད་དུས་མི་དུས་མི་བྱེད་གོ། དེ་རིང་ཨ་ལུ་པོ་ཧ་བཟོས་ཡིན་པ། མ་ཧ་ར་ཤི་ཊྲ་ཞེས་སྐད་གྲགས་ཚ་བོ་ཞོགས་ཇ་དེ་བཟོས་ཡིན། ད་དང་པོ་ཉིད་ལ་ང་པོ་ཧ་ནང་ག་རེ་ག་རེ་བླུགས་ཡིན་ལབ་ན་ར། དལ་པ་ཏ། སྒོག་པ། སི་པན་ལྗང་གུ། ཨ་ལུ། ཨ་ནི་དེ་ཅ་ན་ནག་པོ་དེ་བླུགས་ཡིན་ར། ཅ་ན་ནག་པོ་དེ་ངས་དང་པོ་ད་སྦངས་བཞག་ཡིན་པ། ཞོགས་པ་རང་སི་ཊི་བརྒྱབ། འདི་རྗེས་ལ་ཊ་མ་ཊར་བཙོང་། བ་ཇི་ད་བླུགས་དགོས་ཤག་ར། འོ་འདྲ་བྱས་ཡིན། ད་ཚང་མ་གཏུབ་ཚར་གྲ་སྒྲིག་བྱས་ཚར་ཡིན་པ་ཡིན། ཨ་ནི་བརྙན་ཐུང་རྒྱག་ཡས་ཀྱི་ཁ་ལག་བཟོས་ད་ཡོད་དཀའ་ལས་ཁག་པོ་འདུག་ཡ། ང་རང་སྔོན་ཁོ་ར་ཁ་ལག་ཡག་པོ་བཟོས་བྱུང་མ་ར། ཨ་ནི་ཁ་ལག་ཚིག་ཡོང་བསམ་བརྙན་ཐུང་འདི་ཡང་རྒྱག་རྒྱག་འོ་འདུག་ར། འོ་དེ་གི་ད་ད་ཚལ་སླང་འདི་བཞག་ར། ཨ་ནི་འདི་ནང་ལ་དང་ཤོས་ཁོ་ར་ག་རེ་བླུགས་ཡིན་ལབ་ན། དང་ཤོས་ཡ་ང་བཙོང་དང་སྒོག་པ་འདི་བླུགས་ཡིན་སྣུམ་ལ། དེ་ཚོ་གཉིས་ཧྥ་རའི་ཡག་པོ་བྱས་བཏང་ར། ངའི་རྣམ་འགྱུར་ད་ད་སྣུམ་ཚོར་གྱི་རེད་བསམ་བཤད་དེ་རེད་ཡ། འདི་རྗེས་ལ་དལ་པ་ཏ་དེ་མཉམ་དུ་བླུགས་བཞག་ཡིན། དེ་ཚོ་གསུམ་ཧྥ་རའི་ཡག་པོ་བྱས་བཏང་ཡིན། ཨ་ནི་ཧྥ་རའི་བཏང་ཚར་བ་ཡིན་ན་འདི་རྗེས་ལ་ང་སྨན་སྣ་དེ་ཚོ་བླུགས་ཡིན་པ། དང་ཤོས་ཚྭ། ཨ་ནི་སི་པན་དམར་པོ་ཆ་ཚང་ཅི་ལི་པའུ་ཌར། ཨ་ནི་དྷ་ནི་ཡ་པའུ་ཌར་བླུགས་ཡིན་ར། ག་སེར་བླུགས་ཡིན། ཨ་ནི་འདི་ཚང་མ་བླུགས་ཚར་ཡིན་ར། ཨ་ནི་དཀྲུག་དཀྲུག་ཡག་པོ་ཞིག་བཏང་། མ་ས་ལ་ཚང་མ་ལ་ཁྱབ་པ་ཡོད་འགྲོ་བཏང་གི་ར། ཨོ་ད་པོ་ཧ་ཚར་སོང་། ངས་ཁྱེད་ཚོ་ལ་ཡ། ཏིས་བི་ཌིའོ་ཏིས་ཏིས་ཏིས་རྒྱག་ནས་བཏོན་ཡོད། ཁ་ལག་ན་ཁ་ལག་བཟོས་བཟོས་བི་ཌིའོ་རྒྱག་ཡོད་དཀའ་ལས་ཁག་པོ་འདུག་ར། ངས་ཏིས་ཏིས་བཟོས་པ། ཨེ་འགྲོ་ཆགས་སོང་། ད་ཞིམ་པོ་འདུག་ལྟ་བ་ར། ཨ་ནི་འདི་ག་ལ་ང་འདི་གཏོར་དགོས་བསམ་སོང་ཡ། སེ་མི་ཡ། ཨ་ལུ་བུ་ཇི་ཡ། ཨ་ལུ་བུ་ཇི་གཏོར་ན་ཨ་ནི་དེ་ཟ་དུས་ཁི་རི་སི་པི་འགྲོ་ཡ། ང་ཚོ་གཞིས་ཆགས་ལ་འདི་རྒྱ་གར་ཨེ་འདྲ་བཟོས་འདི་སྒང་ལ་འདི་གཏོར་ནས་བྲིས་རེད། ཨ་ནི་འོ་དེ་ད་ང་ཡ་འདི་གཏོར་རེད་མ། ཨེ་འདྲ་བཞིན་གཏོར་ཡིན། ད་ད་དུང་ཏིས་ཤིག་བླུགས་ར། ངོ་མ་བླུགས། ཨོ། ངས་ཀྱི་ཞོགས་ཇ་པོ་ཧ་དང་ཆུ་ཚ་པོ་རེད། ད་པོ་ཧ་བྲོ་བ་ལྟ་བ་ར་ག་འདྲ་ཆགས་འདུག་ངས་འདི་ག་ལིམ་བུ་ཏིས་གཏོར་ཡིན་པ། བི་ཌིའོ་ནང་ལ་ཨེ་འགྲོ་གཏོར་གི་འདུག་ཨ་ནི་ང་ཡ་གཏོར་ཡིན། ཨ་མ་ཚ་འགྲོ་འདུག་ཞིམ་པོ་ཆགས་ཤག་དལ་པ་ཏ་བྲོ་བ་ཡག་པོ་ལེན། ནང་ལ་ཡ་ཨ་མ་ཡི་བཟོས་ཀྱི་འགྲོ་ད་བད་ཆ་མི་འདུག་ད་ཡིན་ནའི་འགྲིག་ཤག་ད་ང་ར་པར་ཡི་ཞིམ་པོ་འདུག་ཚང་མ་ལོ་ད་གྲ་སྒྲིག་ཚང་མ་ཚར་སོང་། ཞོགས་པ་ཞོགས་ཇ་ཟ། ཨ་ནི་དུག་ལོག་ཡ་གྱོན་ཚར་ཡིན། ཕྱུ་པ། ད་ང་ཡ་ཕྱུ་པ་ཡ་མེ་ཏོག་ཡོད་རྒྱུ་གཅིག་བཙེམ་དགོས་བསམ་ཁ་ལ་བ། ད་དེ་ལ་ཡོད་ད་ལྟ་ཏིས་ང་ཡོད་ཚ་ཚ་དེ་ཡ། རླུང་བུ་གྲང་མོ་དཔེ་འདུག་ད་ཡིན་ནའི་ཡང་ཡ་འདི་རེད་ཉི་མ་ཚ་ཉི་མ་ཡག་པོ་ཤར་གི་འདུག་ཡ། ཨ་ནི་འོ་དེ་གི་ གནམ་གཤིས་ཡོད་ཚ་ཚ་འདུག་ཡ། ང་ལ་མེ་ཏོག་ཡོད་རྒྱུ་ཕྱུ་པ་རྡ་རམ་ས་ལ་ཡོད་རྒྱུ་དེ་ནི་ང་ཁྱི་མེད་ཡ། ག་ལ་ན་ད་རྙིང་པ་རྙིང་པ་རེད། ཨ་ནི་འོ་དེ་ཡ་ད་ན་གསར་པ་ཅིག་བཙེམ་དགོས་སམ། གཞན་པ་ཡ་ཕྱུ་པ་དེ་ཚོ་ཡ་ད་འདི་སྲབ་ཤོས་འགྲོ་རེད་ངས་ཡ་ཅི་ཡ། གཞན་པ་ཕྱུ་པ་ནག་པོ་ད་དེ་ཚོ་གྱོན་ན་ད་ཡོད་ཚ་ཚ་འདུག་དང་པོ་ད་སྨྱོན་པ་ཆགས་སོང་ཡ། རྔུལ་ནག་འོ་ར་བརྫིས་ནས། ཨ་ནི་དེང་སང་ཚ་བ་ཚ་ར་ནི་ཡ་ཞོགས་པ་དགོང་དག་གཉིས་ཀ་གཟུགས་པོ་བཀྲུ་བ་ཁྱེར་ཅི་ཡ་འོ་འགྲོ་རེད་ཤག་ང་ད་ཡ། ནམ་རྒྱུན་ནས་ཨེ་འགྲོ་ཡོད་མ་རེད། ཀ་ལིམ་པོང་ཁ་སང་ནི་ཁ་སང་ཨོ་ཆར་པ་རོ་རྒྱག་བྱས་ཙང་འོ་དེ་གནམ་གཤིས་གྲང་མོ་འདུག་ད་ར། ཨ་ནི་ད་ལྟ་ཆར་པ་རྒྱག་མི་འདུག་ཉི་མ་ཨེ་འདྲ་ཡག་པོ་ཤར་གྱི་འདུག་ཨ་ནི་འོ་དེ་གི་གནམ་གཤིས་ཚ་ཚ་བོ་རེད་འདུག་རླུང་འཁོར་པའོ་ཁྱེར་ཏེ་ཡ། འོ་འགྲོ་རེད་ཤག་ཨ་ནི་ང་ད་ཉིན་གུང་ཁ་ལག་ཡ་བཟོས་ཚར་ཡིན། ད་ལི་བཟོས་ཡིན་པ། ཨ་ནི་འབྲས་བཙོས་བཞག་རེད་ཉིན་གུང་། ཨ་ནི་ཚར་རེད། ཨ་ནི་ང་ལས་ཀ་འགྲོ་ཡ་ཡིན། ཨ་ནི་དེ་སྤོས་དང་ཚང་མ་སྤར་ཡིན་པ། བའི། ཏུང་གི་ཏུང་གི་བྱེད་གོ། གཞན་པ་ག་རེ་བྱེད་དོ། ཉི་མ་ཚ་པོ་འདུག་ཉི་མ་ཚ་པོ་འདུག་སྐར་མ་10་འདུག་ར། ང་འུ་ལས་ཤི་ད་ཡང་དེ་རིང་། ད་དེ་རིང་ཞོགས་པ་ཅིག་ཞོགས་ཇ་དེ་དེ་རེད། ཞོགས་ཇ་སྟབས་བདེ་ཡ། ཞིམ་པོ་བྱས། ཨ་ནི་ཕན་པོ་བྱས་ཚང་མ་ཡོད་རེད། དེ་མཉམ་དུ་པ་པི་ཡ་བཏུམ་པ། ཁ་སང་ནི་པ་པི་ཡ་ཉོས་འདི་ར་ཡ། ཟས་བཅད་ར་མ་ཟ་ད་མ་ཟ་ན་རུལ་ས་རེད་ཡ། འོ་དེ་ཡི་གཞན་པ་ད་ང་ཤིང་ཏོག་ཞེ་དྲག་དགའ་བོ་མེད་ཡ། ནི་ཟས་གལ་ཆེན་པོ་རེད་ད། ཞོགས་ཇ་འདི་ཟ་ཡ་ཡིན་ཏེ། ཨོ་ཊི་སི་དང་ཅི་ཡ་སིཌ་དགོང་དག་སྦངས་ནས་བཞག་རེད། འོ་མ་མཉམ་དུ་ཡ། ཨ་ནི་ཞོགས་པ་ཨ་འདི་བྱས་རེད། ཨ་ནི་ཟ་ར་ཞིམ་པོ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ཆར་པ་རྒྱག་གི་འདུག་གནམ་གཤིས་ཡག་པོ་འདུག་ཡ། གཞན་པ་ད་ཁ་སང་ཉི་མ་ཁ་ཤས་ཆར་པ་མ་བརྒྱབ། ཉི་མ་ཨེ་འདྲ་ཚ་བོ་ཤར། Oh my god། ང་ད་ཚ་བ་ཚོས་སྨྱོ་རུ་བྱས་སོང་། དེ་རིང་གནམ་ཚང་མ་སྨུག་པ་འཐིབས་ཤག་ཆར་པ་སིབ་སིབ་སིབ་རྒྱག་གི་འདུག་ང་སྐར་མ་5་སྔོན་སླེབས་ད། ང་ཕྱི་ལོགས་བསྡད་དེ། དེ་ལ་མེ་ཏོག་སྙིང་རྗེ་མོ་རྗེ་མོ་ཡོད་རེད་ད་དེ། དེ་ད་མེ་ཏོག་གཅིག་བྱས་ས། མེ་ཏོག་ཕ་ཡི་དེ་ད་སྙིང་རྗེ་དྲགས་རེད་ད། ཕ་ཡི་པིང་གཅིག་ད། དེ་ད་ཡོད་སྙིང་རྗེ་མོ་ཚོ་པིང་དེ། ཨོན་ལའིན་ཅ་ལག་སླེབས་སོང་། ཁ་སང་ངས་ཡ་ཡོ་ག་མེཊ་ཅིག་མངགས་ཡིན་པ། ཡོ་ག་མེཊ་དེ་སླེབས་སོང་དེ། ད་ལུས་རྩལ་རེད་ལ་ཡིན། ཚང་མ་ལོ་ཨ་ནི་དེ་རིང་རེས་གཟའ་ཉི་མ་ཡིན་དུས་ཨ་ནི་ང་སྤུན་ཀྱག་གི་ཟ་ཁང་ཀར་མཱས་ཀི་ཆེན་ལབ་ཞིག་འདུག་དེར་ཁ་ལག་ཟ་ཁྲིད་སོང་། ཨ་ནི་འོ་དེ་བརྙན་ཐུང་ཆུང་ཆུང་ཞིག་རྒྱག་ཡོད། ཨ་ནི་ང་ཇུས་འདི་མངགས་ཡིན་པ། དཔེ་ཞིམ་པོ་འདུག་ཅི་ཀིན་ཐ་ལི་ཡོད། ཅི་ཀིན་འདི་དང་། ཅི་ཀིན་ཐ་ལི། ང་ཝེཇ། ང་ཅི་ཀིན་ཕྲའི་རའིས་མངགས་ཡིན། ཨ་ནི་ཅི་ལི་ཅི་ཀིན། ཨ་ནི་ཝེཇ་ཐ་ལི། ཨོ། བིའུ་ཨེ་འདྲ་རེད་ཕྱི་ལོགས་ཤིག་དེ་འདི་ཕུཊ་བོལ་ཐང་སྟེང་རེད་ཤག་ཀ་ལིམ་པོང་ང་ཅི་ཡ། གནམ་དུ་ད་ཨ་མ་ཡ། སྒོ་རྒྱག་གནམ། Industrial Park ཀ་ལིམ་པོང་། ཨོ་ཝོག་འགྲོ་ན་ཡག་པོ་ཡོད་ས་ར། ཨ་ལེ་དེ་གློག་སྤར་གི་རེད། རྡ་རམ་ས་ལ་འགྲོ་བའི་དུས་དེ་མ་ད་ཡ། ལེགས་ལོ། ད་དེ་རིང་ང་ཚོ་ཉིན་གུང་ཁ་ལག་ཟ་ག་ཕྱི་ལོགས་ལ་འགྲོ་ཡིན་པ། ང་དང་ཨ་ནི་ང་ཚོ་སྤུན་ཀྱག་མཉམ་དུ་འགྲོ་ཡིན། ཁ་ལག་ཟ་ཚར་ཡིན་པ། ཁ་ལག་ཞིམ་པོ་དཔེ་བྱུང་སོང་། ད་ད་ལྟ་གར་ཌེན་ལ་སླེབས་ཡོད། དེ་ལ་གར་ཌེན་ཅིག་འདུག་ར། དགོང་དག་སྙིང་རྗེ་མོ་ཡོད་རེད་ལ། ཆུ་དང་གློག་དང་ཚང་མ་སྤར་གྱི་རེད་ལ་ཟེར། ཨ་འདྲ་འགྲོ་ཞིག་འདུག་སྤུ་གུ་ཆུང་ཆུང་བཏང་ས་ཡིན་ཟེར་དེ་ཆུ་འགྲོ་ཞིག་འདུག་ཨོ་སྤུ་གུ་ཚོ་བལབ་མང་པོ་ཞིག་བཀར་ད་དེ་གློག་ཆུང་ཆུང་། དགོང་དག་སྤར་གྱི་རེད་ལ་ཟེར་དེ་ཚོ་ཡ། དགོང་དག་ཤི་ལེའོ་འདུག་ཐེངས་མ་གཅིག་སྙིང་རྗེ་མོ་ཡོད་ཟེར། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་རེས་གཟའ་ཉི་མ་རེད། ཨ་ནི་ང་སྤུན་ཀྱག་ཁོང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། ཁ་ལག་ལྷག་ཟེར་སྡེ་བ་ལ་ཡ་ཁ་ལག་མངགས་ཡིན་ར། ཧཱཕ་དང་ཕུལ་འགྲོ་མི་འདུག་ཚང་མ་ཕུལ་རེད་ཤག་ཨ་ནི་ཟ་ཐུབ་མ་སོང་ཡ། པེག་བྱས་ཁྱེར་སླེབས་ཡིན། ཨ་ནི་སྐྱིད་པོ་བྱུང་སོང་། རྒྱུན་རིང་པོ་ཅིག་ལ་ཡ་ཟ་ཁང་ཁ་ལག་འགྲོ་ས་ཡིན་པ། ཨ་ནི་འདི་རང་རེད། ཨ་ནི་ཚང་མ་ལོ་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ངས་ཁ་སང་ནས་བརྙན་ཐུང་ཏིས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 ་རྒྱག་ཡོད། ད་ཁ་ལག་ཟ་ནང་ཏིས་བསྡད་ཡིན་པ། ཨ་ནི་ད་ནང་ལོག་འགྲོ་དུས་ང་རང་རུམ་ལ་ཡ། ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་སྤྲོ་བོ་བྱུང་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་ན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ང་ནི་ཁ་ལག་ཟ་ཤོར་ལ་ར་ནང་ལ་རང་ཟ་ཡ་རེད་བསམ་ས། གདོང་པ་ལ་ཁ་ཀུ་ཅི་མ་ཆུ་དྲག་ཙོ་རེ་སྒྲོན་པ། ཟ་ཁང་ལ་ཁ་ལག་ཟ་རེད། ཕྱི་ལོགས་ལ་ཁ་ལག་ཟ་ཡིན།